ཚང་མ་ལ་བཀྲ་ཤིས་བདེ་ལེགས། རྒྱལ་ཡུམ་ཆེན་མོའི་རྐང་སྤོལ་འགྲན་ཚོགས་ཐེངས་30་པ་དེ་ཨ་ནི་སྤྱི་ཟླ་6་པ་གི་ཚེས་པ་1་ནས་ཚེས་པ་11་བར་རྡ་སྟེང་བོད་ཁྱིམ་ལ་རྩེ་གི་ཡོད་རེད། ཨ་ནི་ས་གནས་ཁག་མང་པོ་ཡི་རྐང་སྤོལ་རུ་ཁག་ད་ལྟ་རྡ་ས་ལ་འབྱོར་ཡོད་པ་སོང་ཙང་། ང་ཚོ་གི་རྐང་སྤོལ་རུ་ཁག་གི་རུ་དཔོན་དང་འགན་འཁུར་མཁན་ཚོ་ལ་ཨ་ནི་ད་ལྟ་རྒྱལ་ཡུམ་ཆེན་མོ་རྐང་སྤོལ་འགྲན་ཚོགས་ཐེངས་30་པ་དེའི་ཆེད་དུ་གྲ་སྒྲིག་ག་རེ་བྱས་མེད་དང་། ལྷག་པར་དུ་ཨ་ནི་རུ་ཁག་ནང་ལོགས་ལ་རྩེད་འགྲན་པ་སུ་སུ་ཡོད་མེད་ཀྱི་ཐོག་ལ་བཅར་འདྲི་ཞུས་ཡོད་པས། རྣམ་པ་ཚོས་གསན་གཟིགས་གནང་རོགས། ཨ་ནི་དང་པོ་བཀྲ་ཤིས་བདེ་ལེགས་ལགས་དང་། ཨ་ནི་ཁྱེད་རང་གི་མིང་དང་ས་གནས་ག་ནས་ཡིན་མིན། ཨ་ནི་ཁྱེད་རང་གི་རུ་ཁག་ནང་ལ་འགན་ག་རེ་འཁྱེར་ཡོད་མེད་ངོ་སྤྲོད་ཅིག་གནང་རོགས་བྱེད། ཡ། ངའི་མིང་ལ་སྐལ་བཟང་ཚེ་རིང་ཡིན། ང་རང་འདི་བསམ་ཡས་གླིང་ལྡི་ལི་ཡུ་ནའི་ཊེཌ་གི་ཀེབ་ཊེན་འདྲ་ཞིག་ཡིན། ཨ་ནི་ང་རང་བསྡད་ས་འདི་མན་ཇུ་ཊི་ལ་བསམ་ཡས་གླིང་རང་ཡིན། ངའི་མིང་ལ་བསྟན་འཛིན་བསོད་ནམས་ཡིན་ར། ཨ་ནི་ང་ཚོ་ད་ལྟ་ཀཐ་མན་ཌུ་རུ་ཁག་གི་ང་མེ་ནེ་ཇར་ཡིན། ཨ་ནི་ང་ཚོ་ཀོཆ་དེ་རཱཇ་ཀུ་མར་ཀེ་སི་ལབ་ནི་ང་ཚོ་ནེ་པཱལ་ནས་ལ་ཁིན་ལ་National Under-19་coach ནེ་པཱལ་གི། ང་འགྲོ་གི་རོལ་དེ་ག་རེ་ལབ་ན། ད་ཁོ་གི་དེ་ཊེ་ནིང་ལབ་ཡ་དང་ཊེག་ཊིག་སི་དང་ཚང་མ་རེད། ངས་དེ་ཚེ་པི་ལེ་ཡར་ནང་ལོགས་ལ་ཀོ་ཨོར་ཌི་ནེ་ཤན་བྱས། ཨ་ནི་མེ་ནེ་ཇ་གང་གང་དགོས་འདུག་པི་ལེ་ཡར་ལ། གང་གང་ཡོད་ན་ལས་སླ་ཆགས་ས་རེད། དེ་འདྲའི་རོགས་རེད་ངའི་ལས་ཀ་དེ། ལགས་སོ། བཀྲ་ཤིས་བདེ་ལེགས། ངའི་མིང་ངག་དབང་ཡིན། ང་མོན་གྷོ་གི་ཀེབ་ཊེན་ཅིག་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་ལ་བཀྲ་ཤིས་དབང་ཕྱུག་ཡིན། ང་ས་གནས་དེ་ཤིམ་ལ་ས་གནས་ཡིན། ཨ་ནི་དམིགས་བསལ་གྱི་ད་ལྟ་ཤིམ་ལ་ང་ཚོ་གི་ཨིན་སྐད་ལ་ཞུས་པ་ཡིན་ན་ཤིམ་ལ་FC་ལབ། ཤིམ་ལ་FC་ཡུ་ནའི་ཊེཌ་ལབ་རོ། འདི་ནང་ལོགས་ལ་ང་ཨ་ནི་ག་རེ་ཆགས་ཡོད་ན། ང་མེ་ནེ་ཇར་ཅིག་ཆགས་ཡོད་རེད། ད་འགན་ལོ་ཅིག་ད་ཁ་ཅིག་ཁོང་ཚོ་སྒྲིག་ཆས་འདུག་ད་ཁོང་ཚོ་གི་བསྡད་ས་དང་ཟ་ཡག་བཏུང་ཡག་དང་དེ་འདྲས་ཅིག་ང་འགན་ཆགས་ཡོད་རེད་ལ། ཐོག་མ་དེ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ང་རང་མིང་ལ་སྐལ་བཟང་འབྲུག་རྒྱལ་ཞུ་གི་ཡོད། ང་ཧུན་སུར་རབ་རྒྱས་གླིང་རུ་ཁག་ནས་ཡ་རྩེད་འགྲན་པ་ཅིག་ཡིན། ཨ་ནི་ང་ཡ་ད་དེ་ཁོང་ཚོ་ནང་ལོགས་ནས་ད་ལྟ་རྩེད་འགྲན་པ་ཚང་མ་གཞོན་ཤོས་རྐྱང་རྐྱང་ཡིན་ར། ང་དེ་ལོ་རྒན་པ་འདྲ་ཞིག་ཆགས་ཀྱི་ཡོད། ངའི་མིང་ལ་བསྟན་འཛིན་ཚོང་ལྡན་རེད། ཨ་ནི་ང་གཞིས་ཆགས་ཏེ་ཛུ་དར་རྒྱས་གླིང་ནས་རེད། ཨ་ནི་གེམ་ནང་ལ་ངེད་ཀྱི་རོལ་དེ་ག་ལབ་ན། ཨ་ནི་ང་ཀི་པར་གྱི་རོལ་དེ་རེད། ངའི་མིང་ལ་བསྟན་འཛིན་ཚེ་རིང་ཡིན། ང་ད་ལྟ་རྡ་ས་རུ་ཁག་བཞུགས་སྒར་རྡ་ས་དེའི་ཊིམ་ལ་རྩེ་ཡོད། རྩེ་བཞིན་པ་ཅིག་ཨ་ནི་ང་རང་ད་ལྟ་ཝའི་སི་ཀེབ་ཊེན་ཡིན་བཞུགས་སྒར། ངེད་ཀྱི་མིང་ལ་བསྟན་འཛིན་ཉི་མ་ལབ་ཡོད། བསྟན་འཛིན་ཉི་མ། ཨ་ནི་ཡ་བདེ་སྐྱིད་སླར་གསོ་རང་ནས་ཡིན། ཨ་ནི་ང་གི་ད་རེས་ང་ཚོ་ངེད་ཀྱི་ཊིམ་འདི་བདེ་སྐྱིད་སླར་གསོ་ང་ཚོ་གི་བེ་ལ་ཀུ་པི་TTL་ལབ་ཀྱི་རེད། ཨ་ནི་ང་རང་གི་ཚོགས་པ་འདིའི་ནང་ལོགས་ཀྱི་འགན་གཙོ་བོ་འདི་ང་ཚོ་གི་ཨིན་ཇི་ལ་སོང་ན་PR་ལབ་ཀྱི་རེད། Public Relation་ལབ་ཀྱི་རེད་བ། ད་ང་ཚོ་བོད་སྐད་ནས་ཞུས་སོང་ན་ཨ་ནི་དྲ་རྒྱ་ཐོག་ལ་འབྲེལ་བ་གནང་མཁན་དང་ང་ཚོ་གི་དཔེར་ན་ཆ་བཞག་ན་Instagram་རེད། Facebook་རེད། Gmail་དང་དེ་འདྲའི་སྒང་ལ་ཡར་མར་འབྲེལ་བ་བྱེད་ཀྱི་ལས་འགན་དེ་ང་རང་འཁྱེར་བསྡད་ཡོད། ད་ལོ་ཕྱི་ནས་མེམ་བར་གསར་བ་ཅིག་རེད། ཨ་ནི་ང་ཚོ་གི་རུ་ཁག་འདི་ང་ཚོ་TTL་རུ་ཁག་ཡིན། ད་ལོ་ཁྱེད་ཚོ་རུ་ཁག་ནང་ལོགས་ལ་རྩེད་འགྲན་པ་རྩེད་མོ་རྩེ་མཁན་ག་ཚོད་ཡོད་མེད་དང་། ཁྱེད་ཚོ་གི་ད་ལྟ་བར་དུ་སྦྱོང་བརྡར་ག་ཚོད་སྤྲད་ཡོད་མེད་ངོ་སྤྲོད་ཅིག་གནང་དང་། ལགས་སེ། སོ་ང་ཚོ་གི་ད་ལོའི་གི་རྩེད་མོ་གི་དེ་ན་རྒྱལ་ཡུམ་ཆེན་མོ་ཐེངས་30་པ་ནང་ལོགས་ལ་འཛུལ་ཞུགས་བྱས་ཀྱི་རྩེད་མོ་བ་ང་ཚོ་གི་སྒྲིག་གཞི་ལ་དཔག་པའི་སྤུ་གུ་14་ཅིག་ཁྲིད་སླེབས་ཆོག་འདུག་དེ་འདྲ་གི་ང་རང་ཚོ་གི་14་ཏག་ཏག་ཅིག་གྲ་སྒྲིག་བྱས་ནས་ཡོད། ཨ་ནི་ཁོ་རང་ཚོ་ཚང་མ་དེ་ལ་ད་ལྟ་སྦྱོང་བརྡར་བྱས་དང་བྱེད་བཞིན་པ་རེད། ད་ང་ཚོ་གི་སྦྱོང་བརྡར་དེ་འདུག་ཡར་མར་ཚུར་བརྩིས་སོང་ན་རེད་བ། ཟླ་བ་གཅིག་ལྷག་ཙམ་ཅིག་སྦྱོང་བརྡར་ཁོང་ཚོ་གིས་གནང་ཤག་ཨ་ནི་དེ་འདྲ་སོང་མ་ཟད། ཨ་ནི་ཁོ་རང་ཚོ་འདི་སྔོན་ལ་གི་ཟླ་བ་གཅིག་རང་ཅིག་སྦྱོང་བརྡར་མེད་པ་བྱས། འདི་སྔོན་ལ་གི་ཁོ་རང་ཚོ་ཚང་མ་ཡང་ཅིག་ང་ཚོ་མ་གི་བེ་ལ་ཀུ་པི་ལ་མཐུན་འགྱུར་ཡག་པོ་ཡོད་དུས་སྐབས་སུ་ལ་ཁོ་རང་ཚོ་མཚམས་མཚམས་ཅིག་ང་ཚོ་གི་ཝིག་ཨེན་ཌ་ལ་གཟའ་སྤེན་པ་ཉི་མ་ལ་འདྲ་ཅིག་ཁོ་རང་ཚོ་ཊིམ་ཅིག་བཟོས་ནས་ཡ་རྩེ་ག་འགྲོ་ཡ་རེད། ཅིག་སྤྱིར་བཏང་ནས་ཉི་མ་རྟག་པར་རེ་ཞིག་ཁོ་རང་ཚོ་ཕུཊ་བོལ་ལ་ཅིག་ཊཆ་ཡོད་བསྡད་རྒྱུ་འདྲ་བོ་ཅིག་རེད། ཡིན་ནའི་གི་སྦྱོང་བརྡར་ང་ཚོ་གི་རྒྱལ་ཡུམ་ཆེན་མོ་དེ་ཆེད་དུ་ལ་སྦྱོང་བརྡར་དམིགས་བསལ་དེ་ཟླ་བ་གཅིག་ཙམ་ཅིག་སྦྱོང་བརྡར་བྱས་ཡོད་རེད། ཨ་ནི་ཁོ་རང་ཚོ་ཞོགས་ཀས་འདི་རྦད་ཁོ་རང་ང་ཚོ་གི་སི་ཊེ་མི་ན་ལབ་ར་དང་ཁོ་རང་ཚོ་གི་ནུས་ཤུགས་ཆེད་དུ་ལ་རྦད་ཁོ་རང་སྦྱོང་བརྡར་བྱས། ཨ་ནི་དགོང་དག་དེ་ལ་མ་ཨི་ཝི་ནིང་དེ་ལ་ཁོ་རང་མཚམས་མཚམས་ཊིམ་མཉམ་དུ་པྲེག་ཊིས་མེཆ་རྩེ་བ་རེད། ཕ་རེན་ལི་མེཆ་རྩེ་ན་རེད། ཨེ་འདྲ་འདྲ་བོ་ཅིག་རེད། ཨ་ནི་ཁ་སང་རང་ང་ཚོ་གི་ད་ང་རང་ཚོ་གི་ནེ་བར་རིང་ཊའུན་ལབ་ཀྱི་རེད་བ། ང་ཚོ་ཁོང་ཚོ་མཉམ་དུ་ལ་ཨེ་འདྲ་ཊུར་ན་མེན་ཊི་ཆུང་ཆུང་ཅིག་ནང་ལོགས་ལ་གི་འཛུལ་ཞུགས་བྱ་ཡ་བྱུང་སོང་། སྦྱོང་བརྡར་ཆེད་དུ་ལ། ཚད་གཞི་གི་པ་ཡོད་ད་རྩེད་མོ་རྩེ་མཁན་14་ཏག་ཏག་ཡོད། ད་ང་ཚོ་གསར་པ་རྩེ་མཁན་ནང་ལ་སྤུ་གུ་ལོ་ཆུང་ཆུང་སྤུ་གུ་ལོ་གཉིས་གསུམ་བར་ལོ་ཆུང་ཆུང་དེ་འདྲ་ཐེངས་སྤུ་གུ་གཉིས་བཟོས། ད་དང་པོ་རྩེ་མཁན་འགྲོ་ཡོད་ང་རང་ཚོ་ཊིམ་ནང་། ཨ་ནི་གཞན་པ་ཚོ་མང་ཆེ་བ་ཅིག་རྩེ་མྱོང་རྒྱུ་ཤ་སྟག་འགྲོ་ཅིག་རེད། ད་ང་ཚོ་སྦྱོང་བརྡར་ལབ་ན་ཕལ་ཆེར་ཟླ་བ་གཅིག་ལྷག་ཙམ་ང་ཚོ་ཊེ་ནིང་བྱས་ཡོད་རེད། འདི་སྔོན་ལ་ང་ཚོ་སྤྱི་ཟླ་གསུམ་པ་འགྲོ་ཡིན་ན་ང་ཚོ་ལྷོ་ཕྱོགས་ཀྱི་སའུཐ་ཀབ་འདི་རྩེ་ར། འདི་རྗེས་ང་ཚོ་ཉི་མ་ཁ་ཤས་ཅིག་གེབ་བྱས། ཨ་ནི་ང་ཚོ་འདི་རྒྱལ་ཡུམ་ཆེན་མོ་གི་པྲེག་ཊིས་དེ་འགོ་ཚུགས་རེད། ང་ཚོ་ཁྱོན་བསྡོམས་ག་ཚོད་ལབ་ན་16་ཡོད་རེད་ཡོ། 16་ནང་ལ་ནི་14་དེ་ང་ཚོ་རྩེ་མཁན་རེད། གཅིག་མེ་ནེ་ཇར་བྱས་ནས་མཐའ་མ་དེ་ནི་ང་ཚོ་ཀོཆ། ཟླ་བ་གཅིག་དང་ཕྱེད་ཀ་ལྷག་ཙམ་ང་ཚོ་ད་སྦྱོང་བརྡར་བྱས་རེད་ཡོ། ཨ་ནི་སྦྱོང་བརྡར་བྱེད་དུས་སྐབས་ཨ་ནི་ཞོགས་པ་དང་དགོང་དག་གཉིས་ཀ་སྦྱོང་བརྡར་བྱས་རེད། ཨ་ནི་ཞོགས་པ་ཆུ་ཚོད་ དྲུག་པ་ནས་ནི་ང་ཚོ་དགེ་བ་དང་ཞོགས་པ་ཆུ་ཚོད་2། ཨ་ནི་དགོང་དག་ཆུ་ཚོད་2། མཚམས་མཚམས་ང་ཚོ་ཞོགས་པ་ཊེ་ནིང་བྱས། ཨ་ནི་དགོང་དག་ང་ཚོ་ཊིམ་ད་མིས་ཕར་ལ་པི་ལེ་ཡར་ཡོད་གི་གཞན་པ་ཊིམ་མཉམ་དུ་ནི་ང་ཚོ་མེཆ་འགྲོ་ཡོད། པེག་ཊིས་མེཆ་འགྲོ་རྩེ་རེད། ང་ཚོ་ནང་ལ་ཊོ་ཊལ་པི་ལེ་ཡར་14་ཡོད་རེད། ཨ་ནི་མེ་ནེཇ་མེན་ཊི་ལ་མི་བཞི་ཡོད་རེད། ཀོ་ཆི་བྱས་མེ་ནེ་ཇར་བྱས་ད་ལྟ་ང་ཚོ་དེར་ཨེ་ཀའུན་ཊེན་ཊི་དང་ཚང་མ་ཡོད་ཊིམ་ལ། པི་ལེ་ཡར་14་ཡོད། པི་ལེ་ཡར་14་ནི་པི་ལེ་ཡར་ལྔ་ཁེ་ན་ཌ་དང་ཨ་རི་ནས་ལེན་མཁན་དེ་འདྲ་རེད། གཞན་པ་ཚང་མ་ང་ཚོ་བལ་ཡུལ་ནས་སྤུ་གུ་དེ་འདྲ་བྱས་ནས་སླེབས། ད་གྲ་སྒྲིག་འདི་ལ་ག་འདྲ་ཡོད་ལབ་ན་ང་ཚོ་བལ་ཡུལ་ལ་རྒྱ་གར་ནང་བཞིན་འདི་རེད་དོ། རྒྱ་གར་ལ་ངས་ཧ་གོ་བ་ནང་བཞིན་སྡེ་བ་ལ་གཞིས་ཆགས་བྱས་ཚང་མ་ཐང་འདུག་ང་ཚོ་བལ་ཡུལ་ལ་ཁ་འཐོར་བསྡད་འདུག་ར་ཚང་མ། ཨ་ནི་གྷ་རའུན་ཌི་འདི་འདྲ་ཡོད་མ་རེད། ང་ཚོ་ཀ་ཐ་མན་ཌུ་ལ་ཡོད་མེན་དེ་རྩེད་ཐང་དེ་འདྲ་ཡོད་ར། སོ་ང་ཚོ་ག་བ་ལ་རྩེ་ནས་པེ་ཤ་སྤྲོད་དགོས་རེད། པེ་ཤ་སྤྲད་ཡིན་ཕྱིར་ང་ཚོ་དེ་ནས་ང་ཚོ་ཊེ་ནིང་བྱས་ནས་ཨིན་ཊོ་ཊལ་ཉི་མ་45་ཙམ་ཕྱིན་རེད་ང་ཚོ་གི། ཨ་ནི་པི་ལེ་ཡར་དགུ་དེ་ཕར་ལ་བྱས། ཨ་ནི་གཞན་པ་ལྔ་དེ་ཕར་ནས་ཁ་ཐུག་སླེབས་རེད་བ། ང་ཚོ་ལྡི་ལི་ཐུག་རོགས་བྱས་རེད། ང་ཚོ་པི་ལེ་ཡར་14་བྱས། ཨ་ནི་མེ་ནེ་ཇར་གཅིག་ཀོ་ཆི་གཅིག་ཨ་ནི་མཉམ་དུ་ཧེལ་པར་གཅིག་ཨ་ནི་ང་ཚོ་མ་བྱན་གཉིས་ཁྲིད་སླེབས་ཡོད། ང་ཚོ་ད་ཕྱི་ལོགས་ནས་པི་ལེ་ཡར་ཁ་ཤས་ཤིག་སླེབས་ཡོད་རེད་ཡ། ཁོང་ཚོ་ལ་ཟླ་བ་གཅིག་སྔོན་ནས་ཡར་སྐད་བཏང་མ་ཇུ་ཊི་ལ་ལ། ཨ་ནི་ང་ཚོ་རུམ་གླ་ནས་བཞག་ཡོད་རེད་ཁོང་ཚོ་ལ། ཨ་ནི་ཟླ་བ་གཅིག་མེད་མེད་ད་ང་ཚོ་སྦྱངས་ཡོད་ད་ལོ། ད་ལོ་ང་ཚོ་ད་ལྟ་ཁྱོན་བསྡོམས་14་ཡོད་རེད། དེ་སྔོན་ཨ་ནི་ད་ཀོ་ཆི་ཁོ་རང་ཀི་ལེ་མེན་ཊའུན་ནས་སླེབས་རེད་ཕེབས་རེད། ཨ་ནི་དེ་ལ་ཕར་སླེབས་རེད། ཟླ་བ་གཅིག་སྔོན་ནས་འགོ་ཚུགས་རེད་ང་ཚོ། ཨ་ནི་དེ་སྔོན་ལ་ཨ་ནི་སྤུ་གུ་ཐལ་བ་འདྲ་བོ་ཁ་ཤས་ཤིག་ཡོད་རེད། ཨ་ནི་ཁོ་རང་ཚོ་ལ་ད་སྦྱང་ང་འགྲོ་ལ་ནས་རེད་ཊེ་ནིང་འགྲོ་བྱེད་ད་སོ་སོ་སོ་ད་སྤྱི་བཏང་བྱེད་ཁག་པོ་ར་ཡིན་ནས་ད་མཉམ་དུ་སླེབས་བྱས་ཚང་མ་མཉམ་དུ་ཧ་རུ་བ་རུ་ཅིག་ད་ཚུད་མེད་ནས་ཁོ་རང་ཚོ་ད་འདྲ་མི་འདྲ་ཤེས་ཡོད་རེད། ད་འོ་དེ་དེ་འགྲོ་རང་བྱུང་རེད། ང་ཚོ་སྦྱོང་བརྡར་ཟླ་བ་གཅིག་ཞིག་རེད། ད་དང་པོ་དོ་ལ་ཞོགས་ཀས་སྔ་པོ་ཆུ་ཚོད་5་པ་བྱས། ཨ་ནི་དགོང་དག་ཆུ་ཚོད་4་པ། ཨ་ནི་འདི་རྗེས་ལ་ང་ཚོ་ད་དུས་ཚོད་དེ་ཐུང་འགྲོ་ད། ཨ་ནི་ད་ལྟ་ཐང་དེ་བཟོ་བར་ལ་སོ། ཨ་ནི་དེ་འདི་བྱས་ན་ང་ཚོ་ཞོགས་ཀས་སྔ་པོ་བྱས། དེ་ནས་ཉིན་གུང་ཆུ་ཚོད་2་པ་མཚམས་མཚམས་དང་པོ་ད་དེ་འདྲ་ནས་ད་སྦྱོང་བརྡར་བྱས་འགོ་ཚུགས་ད་རང་རེད། ཁྱོན་བསྡོམས་ད་ང་ཚོ་མེ་ནེ་ཇར་དང་ཚང་མ་བརྩིས་ནས་16་ཡོད་རེད་ལགས། ད་པི་ལེ་ཡར་14་ཡོད་ར། ཨ་ནི་གཉིས་འགན་འཁྱེར་མཁན་བྱས་ར། འདུག་བྱས་ནས་ཁྱོན་བསྡོམས་ང་ཚོ་མི་16་དེ་སླེབས་ཡོད། ད་ང་ཚོ་གྲ་སྒྲིག་ཨག་སང་ཡིན་ར། ད་ཁ་སང་ད་ཟླ་བ་གཅིག་ནས་ང་ཚོ་ཡ། ད་ང་ཚོ་ད་འདི་རྒྱལ་ཁ་ད་ཐོབ་པ་འདི་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ར། འདི་ཡིན་དུས་ཡ་ང་ཚོ་ཡ་གྲ་སྒྲིག་ད་ཡག་པོ་དཔེ་བྱས་ཡོད། ད་ཟླ་བ་གཅིག་ཙམ་ག་གྲ་སྒྲིག་བྱས་ཡོད། ཨ་ནི་ད་ང་ཚོ་གྲ་སྒྲིག་གཙོ་བོ་དེ་འགན་འཁྱེར་མཁན་དེ་ང་ཚོ་རྩེད་མོ་ཚོགས་ཆུང་རང་ཆགས་ཀྱི་ཡོད་རེད་ཡ། ཨ་ནི་རབ་རྒྱས་གླིང་ལ་ཡང་སི་པོར་ཊི་སི་ཀོ་མི་ཊི་ཡོད་ར། ཨ་ནི་ཁོ་རང་ཚོ་རང་གིས་ཡ་གྲ་སྒྲིག་བྱས་བྱས། ཨ་ནི་ཡག་ག་ཅིག་ལ་ད་ལྟ་ད་ལན་ཁོ་རང་ཚོ་གིས་ང་ཚོ་ལ་ཡ་ཀོ་ཆི་ཡ་ཨ་ནི་མཐུན་རྐྱེན་སྦྱར་བཅུག་སོང་། ཨ་ནི་མཐུན་རྐྱེན་ཀོ་ཆི་གི་མཐུན་རྐྱེན་ནས་ཨ་ནི་ང་ཚོ་ཡ་གྲ་སྒྲིག་ཟླ་བ་གཅིག་ཙམ་རིང་ལ་ཡ་ཨ་ནི་ཕྲུ་གུ་ཚང་མ་གྲ་སྒྲིག་དཔེ་ཡག་པོ་ཞུས་ལ་ཞུས། རྒན་ལགས་ད་ད་ལྟ་བར་དུ་ལ་ང་ཚོ་གི་ད་ལོ་ལོ་ཅིག་ཆ་བཞག་ན་རྒན་ལགས་ང་ཚོ་རྐང་རྩེད་སྤོ་ལོ་རྩེད་མཁན་ཨ་ནི་ཁོང་ཚོ་རྩེད་མོ་རྩེད་མཁན་མི་14་ཁྲིད་ཡོད་རྒན། 14་ང་ལ་ཨ་ནི་ད་ལྟ་རྡོ་རྗེ་རྒྱལ་མཚན་ལགས་ཁོ་རང་ཀོ་ཆི་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་ང་རང་ལོ་ཅིག་མེ་ནེ་ཇར་ཆགས་བསྡད་ཡོད་རེད། 14་ང་ལ་16་ཆགས་བསྡད་ཡོད། མི་གཉིས་བསྡོམས་ན་མི་16་ཆགས་བསྡད་ཡོད་རེད་ལགས་རྒན། གྲ་སྒྲིག་ལབ་ན་རྒན་ལགས་ང་ཚོ་གི་ད་ལྟ་ལོ་བྱས་ན་ད་རེས་ལོ་བྱས་ན་ང་ཚོ་ཏ་རིག་29་ཆགས་བསྡད་ཡོད་རེད། འདི་གོང་ལ་ང་ཚོ་གི་བདུན་ཕྲག་གཅིག་གི་རིང་ལ་ང་ཚོ་གི་ཨ་ནི་ཅན་དི་གར་ལ་ང་ཚོ་གི་38D་སེག་ཊར་ལ་ང་ཚོ་གི་རྐང་རྩེད་སྤོ་ལོ་སྦྱོང་བརྡར་ཕྱིན་པ་ཡིན། ཨ་ཀ་ཌེ་མི་མཉམ་དུ་ལ་ང་ཚོ་གི་སྦྱོང་བརྡར་ཞུ། རྒྱུ་མཚན་གང་ཡིན་ཟེར་ན་ཚང་མས་ཀྱི་མཁྱེན་གསལ་ལྟར་རེད། ཤིམ་ལ་ས་གནས་ཁོ་རང་ནང་ལོགས་ལ་ལོགས་སུ་ང་ཚོ་གི་རྐང་རྩེད་སྤོ་ལོའི་རྩེད་ཐང་ཡོད་མ་རེད། ཡིན་ན་ཡང་ཡོད་རེད་དེ། ཡིན་ན་ཡང་ཁོ་དབྱིན་ཇི་སློབ་གྲྭ་སྐད་གྲགས་ཆེ་དྲགས་ནས་ང་ཚོ་འདི་དགོངས་པ་རག་མ་སོང་། ད་ང་ཚོ་གི་རྩེད་ཐང་དེ་ཆུང་ཆུང་ལུགས་བྱས་ན་ད་ང་ཚོ་རྩེས་པ་ཡིན། འདི་ནང་ལོགས་ལ་རྩེས་བྱས། འདི་རྗེས་ལ་ང་ཚོ་གི་ཅན་དི་གར་ལ་ཕྱིན་པ་ཡིན། ཅན་དི་གར་ལ་ང་ཚོ་རྐང་རྩེད་སྤོ་ལོ་ཁོང་ཚོ་མཉམ་དུ་སྦྱངས་པ་ཡིན་ལགས། ཨ་ནི་ད་རིང་རྩེད་མོ་རྩེ་མཁན་ནང་ལོགས་ལ་སྔོན་མ་རྒྱལ་ཡོངས་ཆེན་མོ་ནང་ལ་རྩེ་མྱོང་མཁན་འདྲ་བོ་དང་། ད་དམིགས་བསལ་གྱི་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོ་ཚོགས་པ་དེ་འདྲའི་ནས་རྩེ་མཁན་དེ་འདྲ་ཡོད་ན་ངོ་སྤྲོད་ཅིག་གནང་། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་རྐང་རྩེད་སྤོ་ལོ་རྩེ་མཁན་ནང་ལོགས་ལ་བོད་ཀྱི་ཨ་ནི་འདི་ནང་ལོགས་རྩེ་མཁན་ལབ་ན་ཊི་བེཊ་ཊིམ་ཊི་བེཊ་འདུག་ཟེར་ལབ་ར། འདི་ནང་ལོགས་རྩེ་མཁན་ཡོད་རེད་རྒན་ལགས། ཨ་ནི་སྔོན་མ་ལོགས་ཀྱི་ནས་ང་ཚོ་སོན་དོན་གྲུབ་ལགས་ཡོད་རེད་རྒན། ཨ་ནི་འདི་ཕྱིས་སུ་ང་ཚོ་ད་ལྟ་ཉེ་ཆར་སུ་ལ་དྭགས་ལ་ཕྱིན་སོང་རྒན། འདི་སྐབས་སུ་ལ་སོན་དོན་གྲུབ་ལགས་བྱས། དགའ་བ་ལགས་བྱས། དེ་ག་ནང་བཞིན་གྱི་ང་ཚོ་གི་སྒོ་སྲུང་བ་ལགས་ར། ད་གོལ་ཀི་པར་ལགས་བྱས། རབ་རྒྱས་ལགས་བྱས། ཁོང་ཚོ་གསུམ་ཡོད་རེད། དེ་འདྲ་ཡོད་རེད། དེ་འདྲའི་ཁྱོན་བསྡོམས་ང་ཚོ་ཕྲུ་གུ་ལྔ་ཙམ་འདུག་ད་བོད་རྒྱལ་ཡོངས་རྩེད་རིགས་ལ་རྩེད་མོ་རྩེ་མྱོང་མཁན། ཨ་ནི་དར་སྟོད་གཅིག་དར་སྟོད་རེད། དར་སྟོད་ཁོ་རང་ད་ལྟ་པེ་རིས་བསྡད་བཞིན་པ་རེད། ཨ་ནི་ཁོ་རང་ད་རེས་ད་ལོ་ཨ་ནི་ཆུ་ཁ་རྩ་ལས་རེད། ཁོ་རང་པེ་རིས་ཀྱི་ཀི་ལབ་ཅིག་ལ་རྩེ་འདུག་ཁོ་རང་ཡང་སྔོན་མ་ཨ་ནི་དེ་ནེ་ཤ་ནལ་ཊིམ་ལ་རྩེ་མྱོང་མཁན་ཅིག་རེད། ཨ་ནི་དེ་རྗེས་ལ་ཚུལ་ཁྲིམས་ཟླ་བ་རྩེ་མྱོང་རེད། ཚུལ་ཁྲིམས་ཟླ་བ་ཡང་ཁོ་རང་རྒྱ་གར་ཀི་ལབ་དང་དེ་འདྲ་ན་རྩེ་མྱོང་འདུག་ཨ་ནི་འདི་རྗེས་ལ་མགོན་པོ་རྡོ་རྗེ་བྱས། ཨ་ནི་བསྟན་འཛིན་སྐལ་བཟང་ཨ་ནི་སྔོན་མ་ལོ་ད་ལྟ་ལ་དྭགས་ལ་ཨ་ནི་ཀ་མེད་ཀབ་རྩེ་རེད། ང་རང་ཆ་མཚོན་ན་ནི་2023་ལོ་ཨ་ནི་གོ་སྐབས་བྱུང་སོང་། ཨ་ནི་སྔོན་མ་ལོ་རྩེ་ར་སོ། ཨ་ནི་དེ་བྱེད་ཀྱི་རེད། དེ་གོ་སྐབས་དེ་ར། ང་ཚོ་ཕྱོགས་ལ་ད་དེ་ཁག་པོ་འགྲོ་རེད། ད་ཁ་ཤས་ལ་ད་ང་ཚོ་གཞིས་ཆགས་ས་ལ་ནི་རྩེ་མཁན་འགྲོ་ཞེ་དྲག་ཡོད་མ་རེད། དེ་ངས་དེ་ ཐེངས་གཅིག་གཉིས་རྩེ་བ་འགྲོ། ཕྱི་ལོགས་ལ་དེ་JSM་འགྲོ་པ་ཊི་སི་པེཊ་བྱེད་ཡོད། ཡིན་ན་ཡང་ད་ལྟ་མི་རྒྱུན་རིང་པོ་འགྲོ་ད་མི་ཕར་སི་ཊི་འདི་ང་ཚོ་ཕར་སི་ཊི་ཊའིམ་འགྲོ་རེད། ད་དཔེ་བཤད་ན་ང་འགྲོ་ཡིན་ན་ཕར་སི་ཊི་ཊའིམ་འགྲོ་རེད་ཡ། ཨ་ནི་གཞན་པ་ད་ལྟ་ང་ཚོ་པི་ལེ་ཡར་ནང་ལ་ད་མི་བཅུ་མ་འདི་དངུལ་དེ་ད་མང་པོ་ཡོད། ད་ལྟ་གཉིས་གསུམ་ཅིག་ཡོད། ད་ལྟ་འདི་དངུལ་དེ་JSM་རྩེ་མཁན་དེ་ཡང་། ང་རང་ཚོ་པི་ལེ་ཡར་13་ད་པུ་ར་རྩེ་མྱོང་ཡོད་རེད་ཡ། JSM་ཨ་ནི་རྟག་པར་རེ་ཞིག་རྩེ་མཁན་འགྲོ་ཡི་རེད། ཨ་ནི་པི་ལེ་ཡར་གཅིག་ད་ལོ་གསར་པ་འཛིན་གྲྭ་12་ཐོན་ནས་ཡ་སྤུ་གུ་ལོ་19་ཕྱིན་པ་ཅིག་ཡོད། ཨ་ནི་གཞན་པ་ནེ་ཤ་ནལ་ཊིམ་ནང་ལོགས་ལ་རྩེ་མཁན་པི་ལེ་ཡར་བཞི་ཡོད། གཅིག་གོལ་ཀི་པར་རེད། གཅིག་ཊིམ་ག་ཅིག་ནེ་ཤ་ནལ་ཊིམ་ག་ཅིག་ཀེབ་ཊེན་རང་རེད། ཨ་ནི་ད་དུང་གཉིས་ད་དུང་ཡོད། ད་ཨེ་འདྲ་ལབ་ན་ང་རང་ཚོ་ད་ང་ཚོ་མོན་གྷོ་ནང་བཞིན་ང་ཚོ་ཀི་པར་ཅིག་བསམ་གྲུབ་ཡོད་རེད། ཅིག་བསམ་གྲུབ་མ་ཤེས་མ་རེད། ད་ང་ཚོ་ཕྱི་ལོགས་ནས་མོན་གྷོ་ཁོ་རང་ཁེ་ན་ཌ་ཕུ་ཅིག་ཡོད་རེད། ཁོ་རང་ཕར་ལ་ཁོ་རང་ཚོ་ཕར་ལ་པོ་རོ་ཕེ་ཤ་ནལ་ལིག་རུ་རྩེ་གི་འདུག། ད་རྒྱལ་ཡུམ་ཆེན་མོ་ལ་ཡ་འཛུལ་ཞུགས་བྱེད་མྱོང་མཁན་ད་ང་ཚོ་སྤུ་གུ་ད་སྤུ་གུ་རྒན་པ་ལབ་དགོས་ར། ད་རྩེད་རིགས་བ་རྒན་པ་ང་ཚོ་སྤུ་གུ་ལྔ་ཡོད་ར། དེ་མིན་གྱི་ད་ལོ་ང་ཚོ་སྤུ་གུ་ཚང་མ་ཡ་གསར་པ་ད་ནིའུ་ཨེ་མར་ཇིང་ལབ་ཀྱི་ར། ད་ང་ཚོ་ཨིན་ཇི་སྐད་ནས་ཞུ་བ་ཡིན་ན་ད་ང་ཚོ་ཨེ་མར་ཇིང་སི་ཊར་ད་ང་ཚོ་ཕིའུ་ཅར་གྱི་ད་རབ་རྒྱས་གླིང་གི་རྐང་རྩེད་སྤོ་ལོ་བ་ད་སྐད་གྲགས་ཆེ་ཡ་ད་ཁོང་ཚོ་ད་མ་འོངས་པ་ཁོང་ཚོ་རེད། ད་ཁོང་ཚོ་ཡག་པོ་ཅིག་ཡོང་ཡ་ཆེད་དུ་ད་ད་ལོ་ང་ཚོ་གཙོ་བོ་དེ་དམིགས་ཡུལ་འདི་རེད། ད་ང་ཚོ་གོལ་ལབ་དུས་ལོང་ཊརམ་དང་ཤོར་ཊརམ་གོལ་གཉིས་ཆགས་ཀྱི་ར། ཨ་ནི་ང་ཚོ་ལོང་ཊརམ་ཕུགས་རྒྱང་རིང་པོ་ལ་བསམ་བློ་བཏང་བྱས་ར། ཨ་ནི་སྤུ་གུ་ཆུང་བ་ལ་ཡ་ད་ལོ་གོ་སྐབས་སྤྲད་བྱས། ཨ་ནི་གཞན་པ་ད་ང་ཚོ་སྤུ་གུ་ལྔ་ཕར་སྤེལ་བྱས་ར། གཞན་པ་ཆ་ཚང་ཡ་ད་གསར་པ་འགྲོ་བཞིན་ཡིན་ད་ལོ། ད་ཁོང་ཚོ་གི་ཌེ་བིའུ་འགྲོ་ཡ་ཆགས་ཀྱི་འདུག་ར། ཡང་རྒྱལ་ཡུམ་ཆེན་མོ་ལ། ཨ་ནི་ད་བོད་རམ་ད་ཊི་བེཊ་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོ་ཚོགས་པ་ལ་ཡ་ད་མཉམ་ཞུགས་བྱེད་མཁན་ང་ཚོ་སྤུ་གུ་གཅིག་ཡོད། གཞན་པ་ད་ང་ཚོ་ཡ་JSM་རྩེད་བསྡད་མཁན་ད་འདི་འདྲ་རེད། ཡང་སྤུ་གུ་གཅིག་ཡོད། ཁོ་ཡག་པོ་རྩེད་རེད། ལགས། ཨིན་འདྲ་རེད་ཤག་ང་ཚོ་ཊིམ་ལ་ད་ལྟ་ངས་བལྟས་ན་ནེ་ཤ་ནལ་པི་ལེ་ཡར་ལྔ་འདུག་ཤག་མིང་ད་ལ་ད་ང་ཚོ་ནེ་ཤ་ནལ་པི་ལེ་ཡར་ལྔ་འདུག་ཤག་ར། ཨ་ནི་གལ་སྲིད་པོ་རོ་ཕེ་ཤ་ནལ་ཀི་ལབ་ལ་རྩེ་བོ་ལབ་པ་བྱུང་ན་ང་པད་མ་ལྷུན་གྲུབ་འདུག་ང་ཚོ་ནེ་ཤ་ནལ་ཊིམ་ཀེབ་ཊེན། ཁོ་སྔོན་མ་ནེ་པཱལ་གྱི་ཊོབ་ཊི་ཡར་ལིག་A ཌི་བི་ཛན་ལིག་ལ་རྩེ་ས་རེད། ཇ་ཝ་ཧར་ལལ་ནེ་རུ་FC་ནས། ཨ་ནི་གཞན་པ་ང་ཚོ་ཊིམ་ལ་ཚེ་དབང་མགོན་པོ་ལབ་ཅིག་ཁོ་ཡང་ས་ཏོ་བ་ཏོ་ནས་ནེ་ཤ་ནལ་དེ་A ཌི་བི་ཛན་ལིག་རྩེ་ས་རེད། གཞན་པ་ད་ཝེ་སེ་དང་ཚོགས་གཉིས་ལ་ཡང་ང་ཚོ་ཁེ་ན་ཌ་ལེན་གི་ཁོང་ཚོ་རྩེ་ཁེ་ན་ཌ་ལ་སི་ཊེཊ་ལིག་འདྲ་རྩེ་གི་འདུག་ལིག་2་དང་ལིག་1་དེ་འདྲས། ཁོང་ཚོ་ཕར་ལ་ལིག་རྩེ་མཁན་རེད་ཤག་དེ་འདྲས་རེད། ད་ང་ཚོ་གི་རྩེད་མོ་རྩེ་མཁན་14་ནང་ལོགས་ནས་ཡ་ལྟ་དུས་སྐབས་སུ་ལ་ང་ཚོ་གི་རྩེད་མོ་རྩེ་མཁན་པ་གཉིས་ཁོ་རང་ཚོ་ང་ཚོ་གི་Tibetan National Sports་ཁ་ཅིག་ཉི་མ་གི་བོད་ཀྱི་ཊིམ་ནང་ལོགས་ལ་རྩེ་མྱོང་ཞིག་རེད་ཤག་ཨ་ནི་གཅིག་ཁོ་རང་PTA་ཐོན་རྒྱུ་གཅིག་ཡོད་རེད། ང་ཚོ་གི་རྩེད་མོ་རྩེ་མཁན་པི་ལེ་ཡར་ནང་ལོགས་ལ། ཨ་ནི་ང་ཚོ་གི་ཀོ་ཆི་ཡིན་ཙང་གི་ཁོ་རང་གི་PTA་ཐོན་རྒྱུ་གི་ཀོ་ཆི་ཞིག་རེད། ཨ་ནི་ཁོ་རང་ཀོ་ཆི་གཅིག་པུ་ཅིག་མེད་པ་ཞིག་ལས་འགན་གཞན་པ་ཡོད་རེད། ཁོ་རང་ང་ཚོ་གི་ད་ལོ་གི་མེམ་བར་གཅིག་གི་རེད། སོ་ཨ་ནི་ང་ཚོ་གི་པི་ལེ་ཡར་ནང་ལོགས་ལ་གི་ང་ཚོ་གི་མེམ་བར་གཅིག་ཡོད། ང་རང་གི་མེམ་བར་གཅིག་རེད། ཨ་ནི་ང་ཚོ་གི་མེམ་བར་ད་འདོད་ཀྱི་ང་ཚོ་གསུམ་དེ་མེད་པ་ང་ཚོའི་མེམ་བར་ཁོ་ཚོ་བཞི་དེ་ཡང་མ་གི་ལ་ཁོ་རང་ཚོ་ལས་འགན་མ་གི་ལ་ཡོད་རེད། ད་ཨ་པ་ཀབ་དེ་གཅིག་པི་རེག་ཊིས་འགྲོ་དང་འགྲོ་བཞིན་པ་སྐབས་སུ་ལ་ཁོ་རང་ཚོ་མ་གི་ལ་ལས་འགན་ཅིག་འཁྱེར་ནས་བསྡད་ཡོད་རེད། འོ་དེ་འདྲ་ཞིག་རེད། ད་ལོ་རྩེད་མོ་རྩེ་མཁན་ཚང་མ་སྔོན་མ་རྒྱལ་ཡོངས་ཆེན་མོ་རྩེ་མྱོང་མཁན་དེ་འདྲ་ཆགས་ཀྱི་ཡོད་ན། དུ་ལྟ་དུས་སྐབས་སུ་ལ་ང་ཚོ་གི་60%་ཙམ་ཅིག་ཚང་མ་རྒྱལ་ཡོངས་ཆེན་མོ་རྩེ་མྱོང་ཞིག་རེད་ཤག་ཨ་ནི་དེ་ནས་ང་ཚོ་གི་སྤུ་གུ་གཅིག་གསར་པ་གཉིས་གསུམ་ཟིན་འདྲ་འདུག་ལ། ཐེངས་དང་པོ་རྩེ་མཁན་ལ་ན་རྒན་ལགས་རེ་གཅིག་གཉིས་ཡོད་རེད་རྒན་ལགས། ད་སྤྱིར་བཏང་གི་ང་ཚོ་གི་དམིགས་ཡུལ་འདི་ག་རེ་རེད་ལབ་ན་རྒན་ལགས་ཤིམ་ལ་ས་གནས་ཁོ་རང་གི་གཅིག་པོ་ཅིག་ང་ཚོ་བཙུགས་ཡས་བྱེད། དང་པོ་དེ་ལ་ང་གི་དམིགས་ཡུལ་འདི་ཤིམ་ལ་གཅིག་པོ་ཁོ་རང་རྐྱང་མ་ཅིག་ཨ་ནི་ང་ཚོ་གི་ཡར་མར་ཅིག་ཡོང་དུས་ལ་ཏོག་ཙམ་ཁག་པོ་རུ་ཆགས་སོང་། རྒྱུ་མཚན་གང་ཡིན་ཟེར་ན་ད་ང་ཚོ་ཡང་སོ་སོ་གི་ས་གནས་ཁག་ཁག་མང་པོ་ཡོད་རེད། ཚང་མའི་གི་དམིགས་ཡུལ་འདི་ག་རེ་ལབ་ན་བྱ་དགའ་ཟིན་ཡ་དེ་ར། ད་ངོ་དེ་འགྲོ་ཅིག་ང་རང་ལ་ཡང་དངངས་སྐྲག་རུ་ཞིག་འདུག་ཡ། ང་བསམ་སོང་ར་ད་ང་ལ་བྱ་དགའ་ཞིག་དགོས་འདུག་ལ། ཨེ་འདྲས་བཙལ་ན་ད་ང་གི་ཤིམ་ལ་ས་གནས་མི་སུ་བཅུག་ན་འགྲིག་འདུག་ཡ། ཨ་ནི་ཡང་ང་དངངས་སྐྲག་རུ་ཞིག་འདུག་ར་ཡ་གི། ངས་གི་ཧོན་དེ་བྱས་ནས་ང་ཚོ་གི་དང་པོ་དེ་ལ་ཤིམ་ལ་ས་གནས་མི་མང་ག་ལ་བ་རེད་ཁོ་རང་ཚོ་གཅིག་པུ་བསྡུས། བསྡུས་བྱས། ཨ་ནི་ང་ཚོ་གི་འདི་ནང་ལ་ཡར་མར་སྦྱོང་བརྡར་ཡར་མར་སྦྱོང་བརྡར་ཕྱིན། ང་ཚོ་འདི་དཔེ་ལ་བཤད་ན་ང་ཚོ་གི་ཤིམ་ལ་ས་གནས་ནང་ལ་སེན་ཅུ་ལི་ལབ་ཁོ་ས་གནས་ཅིག་ཁེ་གོར། དེ་ལ་ང་ཚོ་གི་ཁོ་བསླབ་མཁན་ཅིག་རྒྱ་གར་མི་ཅིག་ཡོད་གི་ལ་ཨ་བི་ནབ་ནེག་ཊར་ལབ་ཅིག་སར་ཅིག་ཡོད་རེད། ཁོ་གི་བསླབ་དགོས་ང་ཚོ་ལ། ཁོས་གི་བསླབ་བྱས་ཨ་ནི་འདི་ནང་ལ་ང་ཚོ་གི་སུ་ལ་གདམ་དགོས་འདུག་སུ་ལ་ང་ཚོ་གི་བཞག་དགོས་འདུག་སུ་ལ་ག་རེ་བྱེད་དགོས་འདུག་ལབ་འདི་འོ་དེ་བྱས་ནས་ང་ཚོ་གི་དེ་འདྲ་བྱེད་འདུག་བ་ལ་དཔེ་འདི་ནང་ལ་ང་ཚོ་ས་གནས་འདི་ནང་ལ་ཨ་ནི་ཕྱི་ལོགས་ནས་མ་ལེན་ཀ་མེད་ལ་ཆགས་སོང་གི་ལ། ས་གནས་ནས་ལ་མི་རྩེད་མོ་རྩེ་མཁན་ག་ཚོད་ཙམ་ཡོད། ང་རང་གི་ས་གནས་ནང་ལོགས་ལ་རྩེད་མོ་རྩེ་མཁན་རྒན་ལགས་དྲུག་བདུན་ཙམ་ཡོད་གི། ས་གནས་གཞན་པ་ནི། ས་གནས་གཞན་པ་ནས་རྒན་ལགས་ལྔ་དྲུག་ཙམ་ཡོད། དེ་འདྲ་ཅི་ཡོད་མ་རེད། ང་ཚོ་ཚང་མ་གཞིས་ཆགས་རང་གི་སྤུ་གུ་བྱས་ར། ས་གནས་རང་གི་སྤུ་གུ་བྱས། ཨ་ནི་ཕྱི་ལོགས་ནས་ཉོས་དེ་ནི་ང་ཚོ་ད་ད་ལོ་མ་ཁྲིད་ན་ཟེར་ནས་ད་འདུག་སེ་གྲོས་བསྡུར་བྱུང་ཤག་ར། རྩེད་མོ་ཚོགས་ཆུང་ནང་ལོགས་ནས་ང་ཚོ་ཚོགས་ཆུང་ནང་ལོགས་འདུག་སེ་གྲོས་བསྡུར་བྱུང་ཤག་ཨ་ནི་ད་སྤུ་གུ་ཆུང་བ་ལ་གོ་སྐབས་སྤྲད་ན་ཡང་མ་འོངས་པ་ཡང་ ང་ཚོ་གི་ད་སྤུ་གུ་དེ་ཚོ་ཡ་ད་ཡར་ལོང་གི་ར། ཨ་ནི་ཡར་འཚར་ལོངས་བྱུང་བྱས་ཨ་ནི་མཇུག་མ་ཡང་ཁོང་ཚོ་ཡག་པོ་ཞིག་ཆགས་ཀྱི་ར། ད་དམིགས་ཡུལ་འདི་ཟིན་བྱས་ཨ་ནི་ནང་ལོགས་སྤུ་གུ་རང་ལ་ཡ་གོ་སྐབས་སྤྲད་ཤག་འདུག་ ད་ལོ་ཨང་དང་པོ་བྱ། མ་འོངས་པ་ལ་ཨང་དང་པོ་བྱ་ཡོད། ལགས་འོང་། ད་དེ་ད་དམིགས་ཡུལ་དེ་འདྲ་རང་རེད་ཤག་ད་ད་ལོ་ཡ་ངས་དང་པོ་བྱས། ད་མ་འོངས་པ་ལོ་གཉིས་གསུམ་ག་ཚོད་ཡིན་ད་ངས་དང་པོ་རྒྱག་ཡ་གི་ཡ་ད་དམིགས་ཡུལ་དེ་འདི་ཟིན་ནས་ད་སྤུ་གུ་ཆུང་བ་ལ་གྲ་སྒྲིག་བྱེད་ཡ་དེ་ད་གཙོ་བོ་རུ་འདི་རེད་ཤག་ཨ་ལེ། འདི་ང་ཚོ་གི་ད་ལོ་ལྟ་དུས་སྐབས་སུ་ལ་མིག་ལྟ་དུས་སྐབས་སུ་ལ་ང་ཚོ་རྩེད་མོ་རྩེ་མཁན་བརྒྱ་ཆ་100་ནས་85%་ཙམ་ཅིག་ང་ཚོ་གི་80%་ལ་ཤེས་ཟེར་བ། ཙམ་ང་ཚོ་བདེ་སྐྱིད་སླར་གསོ་རང་ནས་ཡིན། ས་གནས་རང་ནས་ཡིན། ཨ་ནི་འདི་ནས་གཅིག་གཉིས་ཅིག་ཡོད་འདི་ང་རང་ཚོ་གི་རོགས་པ་གི་རོགས་པ་སྐད་བཏང་ར་མ་གཏོགས་ཨེ་འདྲའི་པེ་ཤ་སྤྲད་ནས་ཉོ་རྒྱུ་ཨེ་འདྲའི་ཁྱོན་ནས་རང་མེད། ང་རང་ཚོ་མན་ཇུ་ཊི་ལ་ནས་རང་སྤུ་གུ་ལྔ་ཡོད། ཨ་ནི་ཤི་ལོང་ནས་སྤུ་གུ་ལྔ་སྐད་བཏང་ཡོད། ཨ་ནི་སྤུ་གུ་བཞི་པི་ལེ་ཡར་བཞི་འདི་མན་ཇུ་ཊི་ལ་ལ་རང་ལས་ཀ་བྱེད་མཁན་དང་ཨེ་འདྲ་ཡོད། ཁོ་རང་ཚོ་མན་ཇུ་ཊི་ལ་རང་ས་གནས་སྤུ་གུ་མ་རེད། ཡིན་ན་ལས་ཀ་བྱེད་བསྡད་དེ་ཉིད་འདི་རང་རེད། 14་དེ་འདྲ་ཆགས་ཀྱི་ཡོད་རེད། ཨེ་འགྲོ་ད་ཡོད་མ་རེད། གང་ཟག་ད་ང་ཚོ་ཁ་ལོ་ལ་ན་ས་གནས་ནང་ནས་ང་ཚོ་པི་ལེ་ཡར་སླེབས་ཀྱི་ཡོད་རེད་ཡོ། ཨ་ནི་ང་ཚོ་ག་ལེར་མང་ཆེ་ད་ད་ལྟ་ཕྱི་ཕྱོགས་ང་ཚོ་ཕྱི་ལོགས་ནས་མིས་དགོངས་པ་ཞུ་བྱས་ནས་དཔེ་ཆ་ང་རང་ཡིན་ན་ཀོ་ལེཇ་སྤུ་གུ་ཅིག་རེད་ཡོ། ང་བུ་དགོངས་ད་ལྟ་གུང་སེང་མཉམ་དུ་ཐེབས་ས་ད་ད་ཨ་ནི་དེ་རྩ་ལ་ཡིན་པ། ཨ་ནི་མང་ཆེ་ད་ནང་རྒྱུད་ན་རེད། ཨ་ནི་ད་ལྟ་རྒྱལ་ཡོངས་ཆེན་མོ་དེ་ཐེངས་མ་30་པ་དེ་ཆགས་དགོས་ར། ལགས། དེ་སྔོན་རྒྱལ་ཡོངས་ཆེན་མོ་ནང་ལོགས་ལ་ཡང་བྱ་དགའ་ཨང་དང་པོ་གཉིས་པ་རག་ཡ་དེ་འདྲའི་བྱུང་ཡོད་ན། རེད། ད་ལྟ་བར་དུ་ལ་རྒྱལ་ཡོངས་ཆེན་མོ་འགོ་བཙུགས་ནས་ང་ཚོ་གི་2016་སྐབས་སུ་ལ་ཨ་ནི་ང་ཚོ་གི་དེ་བྱ་དགའ་དེ་ཡ་བཀྱག་ཐུབ་པ་བྱུང་ཤག་ཨ་ནི་དེ་གཅིག་བྱས་ར་བ། ཨ་ནི་ང་ཚོ་གི་མི་སྒེར་ལ་ཡང་ང་རང་ཚོ་སའུཐ་ཀབ་ལ་ཡང་ཐེངས་མ་གཉིས་ཅིག་རྒྱག་ཡ་གི་གོ་སྐབས་བྱུང་འདུག་ལགས་ལགས། ད་དེ་འདྲའི་ཕལ་ཆེར་ད་ངེད་ཀྱི་བྱུང་མེད་དྲན་གྱི་འདུག་ར། དེ་འདྲའི་ད་ལྟ་ཁོང་ཚོ་སྔོན་མ་ནས་མཉམ་ཞུགས་གནང་ཡ་གནང་ཡོད་ར། ཡིན་ན་ཡང་ད་སེ་མི་ཕའི་ནལ་ལ་ལས་ད་དེ་ཡ་འགྲོ་མ་ཐུབ་ནས་ད་ད་ཏིས་ཆེ་འོ་དེ་འདྲའི་འགྲོ་ཆགས་བསྡད་ཡོད་རེད། ད་ལྟ་ཨང་ཀི་དང་པོ་གཉིས་པ་ལ་ནི་ད་ཕལ་ཆེར་ད་ལྟ་སླེབས་ཡོད་མ་རེད། ཨེ་འདྲ་རེད་ཤག་ད་ང་ཚོ་ལབ་ན་ཡང་ང་ཚོ་ཀཐ་མན་ཌུ་གི་2005་རེད་དྲུག་དེ་བ་ཅིག་ལ་ཚར་གཅིག་རྒྱལ་ཡོངས་ཆེན་མོ་ཐོབ་འདུག་ཤག་ད་ཡིན་ན་སྤོག་ར་ཁོང་ཚོ་ཚར་གཉིས་ཐོབ་ཡོད་ས་རེད། ཡིན་ན་ང་ཚོ་ཀཐ་མན་ཌུ་2005་6་དེ་ལ་ཐོབ་འདུག་འདི་ཆ་ལ་བཅས་ཐོབ་ཡོད་མ་རེད། ད་ང་ཚོ་མོན་གྷོ་འགྲོ་ན་ཕལ་ཆེར་ཐེངས་ལྔ་ཐོབ་ས་རེད་ར། རྒྱལ་ཡོངས་ཆེན་མོ་ར། སོ་ད་ལོ་པའི་རེ་བ་བྱེད་ཀྱི་ཡོད། རེ་བ་ཆེན་པོ་ཡོད། ཡ། ལགས་སོ། ཨེ་འགྲོ་གི་བྱུང་ཡོད་མ་རེད། ཕ་ཡིན་ལ་ན་ཞེ་དྲག་རྩེ་ཡོད་མ་རེད་ང་ཚོ་ཡ། འོ་དེ་སྐབས་ལ་ད་མིས་དཀྱིལ་མ་ལ་ང་ཚོ་གི་ཁ་ལོ་ད་གེབ་འདྲ་བོ་ཆགས་རེད་ཡ། ཨ་ནི་པི་ལེ་ཡར་མ་རག་ད་ང་ཚོ་ད་པི་ལེ་ཡར་མ་རག་དཀའ་ངལ་གྱིས་ཨ་ནི་ང་ཚོ་ཕ་གཞིས་ཆགས་ནས་ནི་དེ་རྗེས་སེམས་འགྲོ་དང་ཨ་ནི་གཞན་པ་རྩེད་མོ་རིགས་ལ་ནི་པར་ཊི་སི་པེ་ཊི་བྱེད་ཐུབ་མ་རེད། ང་ཚོ་2007་ལོ་ཡ་དེ་ཀལ་མན་ཌོན་ལ་རྩེ་དུས་ཕའི་ནལ་ཅིག་སླེབས་ཡོད་རེད། ང་རང་ཚོ་ཊིམ། ཨ་ནི་དེ་ནེག་སི་ཁེ་གོ་ཅིག་སླེབས་ཡོད་མ་རེད། ཨ་ནི་ཕའི་ནལ་ཨ་ནི་ཁེ་གོ་ཅིག་ད་ད་ལོ་རེ་བ་ཤུགས་ཆེན་པོ་བྱེད་ཀྱི་ཡོད་ད། རེ་བ་ཆེན་པོ་ཡོད། ང་ཚོ་ད་ལྟ་བར་དུ་ཕའི་ནལ་ཐེངས་མ་གཉིས་སླེབས་རེད། དེ་སྔོན་ལ་སེ་མི་ཕའི་ནལ་གཅིག་སླེབས་རེད། 2023་ལོ་ཨ་ནི་ང་ཚོ་ཐེངས་མ་དང་པོ་བཀྱག་རེད་ད་སེ། རྒན་ལགས་ད་ལྟ་བར་དུ་ལ་ད་རྒྱལ་ཡོངས་ཆེན་པོ་དེ་རྒན་ལགས་ང་ཚོ་གི་བྱ་དགའ་ལེན་པ་རེད། 2021་སྐབས་སུ་ལ་ང་ཚོ་བྱ་དགའ་གཅིག་ཐོབ་པ་རེད་རྒན་ལགས། ཨང་དང་པོ་བྱ་དགའ། རེད་རྒན་ལགས། ཨ་ནི་ད་ལོ་རེ་བ་ག་ཚོད་ཟིན་ཨང་དང་པོ་བྱ། ད་ལོ་ལོ་ཅིག་ང་དང་པོ་དེ་ལ་རྒན་ལགས་ང་དང་པོ་ཞེ་ན་ང་ཚོ་གི་ཤིམ་ལ་ས་གནས་ཀྱི་གདམ་དགོས་བསམ་སོང་། གདམ་དུས་ལ་ང་རང་གི་ང་དང་རྡོ་རྗེ་རྒྱལ་མཚན་ལགས་དང་དེ་ག་ནང་བཞིན་གྱི་ཨ་བི་ནབ་ནེག་ཊ་ལགས་དང་ང་ཚོ་གི་སྒོ་སྲུང་བ་གོལ་ཀི་པར་བྱས་ར་རྒན་ལགས་རབ་རྒྱས་ལགས་བྱས། ད་ང་འདྲ་བོ་བྱས་ན་ང་ཞེ་དྲག་ཡང་འདྲ་ཧ་གོ་མེད་རྩེད་མོ་ཐོག་ལ་ར། ད་ངེད་ཀྱི་རྒན་གྱི་ཁར་ལ་ན་སྙིང་རྗེ་ཁོང་ཚོ་ཁ་ལག་སྤྲད་འགྲོ་ད་ཁོང་ཚོ་ལ་ཨ་ནི་སྒྲིག་ཆས་སྤྲོད་ཡ་དེ་འདྲ་ལ་སོགས་པ་ལ་ཁོང་ཚོ་ལ་ཉལ་ས་ལ་འདི་འདྲ་གྲ་སྒྲིག་བྱེད་ཡ་དེ་འདྲ་ཡོད་ར་རྒན། ཁོང་ཚོ་ལ་དུས་ལ་སྨན་སྤྲད་ཡ་དེ་འདྲ་ལ་སོགས་པ་ལ་དེ་འདྲ་ཡོད་ར་རྒན། དེ་ངེད་ཀྱི་ལས་འགན་ཞིག་ཆགས་པ་རེད། དེ་ག་ནང་བཞིན་རྡོ་རྗེ་རྒྱལ་མཚན་ལགས་རབ་རྒྱས་ལགས་བྱས་ཨ་ནི་ཨ་པི་ནམ་ནེག་ཊ་ལགས་ཡོད་ར་རྒན་ལགས་ཀོ་ཆི་ཡོད། ད་ཁོང་ཚོ་གིས་དེ་འདྲ་བྱེད་འདུག་བ་ལ། ཁོང་ཚོ་གིས་འགྲིག་ཤག་ལབ་འདུག་བ་ལ་ཕལ་ཆེར་ང་ཡི་འགྲིག་ཤག་བསམ་གྱི་འདུག་རྒྱུ་མཚན་གང་ཡིན་ཟེར་ན་ཁོང་ཚོ་གི་བློ་ལ་འདི་བསམ་བསྡད་ཡོད་རེད། ང་ཚོ་བྱ་དགའ་ཐོབ་དགོས་འདུག་ང་ཚོ་ཡག་པོ་ཅིག་བཟོ་དགོས་འདུག་ཟེར་ན་ར། འདི་འདྲའི་འགྲོ་བཞིན་མེད་ན་ང་རང་འགྲོ་བཞིན་མེད་ཆ་བཞག་ན་ཁོང་ཚོ་གི་རྒྱུད་ལ་བརྟེན་ནས་ང་རང་གིས་འགྲིག་ཤག་བསམ་གྱི་འདུག་གས། ཨ་ནི་འདི་ག་ནང་བཞིན་གྱི་ཁ་སང་ང་ཚོ་རྩེད་མོ་རྩེ་བའི་སྐབས་སུ་ལ་རྒན་ལགས་ཁ་སང་ཡང་ང་ཚོ་ཐེངས་མ་གཅིག་རྩེད་མོ་གཅིག་རྩེ་ཡིན་རོ། ཨ་ནི་འདི་སྐབས་དུ་ཁྱོད་ཚོ་ཚང་མ་ཡོང་དགོས་ཡོད་ཟེར་ན་རྩེ་ཐོག་ཏུ་དཔེ་ཡག་པོ་བརྩིགས་འདུག་ཁོང་ཚོ་རྐང་རྩེད་པོ་ལ་ང་རང་བློ་ལ་འདི་གཅིག་བློ་བབ་བབ་བློ་ཤིང་ཤིང་དུ་ཆགས་འདུག་ར་རྒན། འགྲིག་ཤག་བསམ་སོང་། ལུས་ཤིང་ཤིང་དུ་ཆགས་སོང་། འགྲིག་ཤག་བསམ། ཕལ་ཆེར་ངའི་བསམ་ཚུལ་ལ་ང་རང་རེ་བ་ཡོད་ཟེར་རྒན་ལགས་ཤིམ་ལ་FC་དེ་ཐོབ་ཡག་གི་རེ་བ་ཡོད། ད་ང་རང་ཚོ་ཚང་མ་མི་ཚང་མས་རེ་བ་རྒྱག་གི་རེད། གཅིག་ལ་ཀི་ལབ་སོ་སོས་ད་ཐོབ་པ་ཡིན་ལ་སླེབས་རེད། གཅིག་ལ་ད་ལོ་དགུ་སྟོན་བྱས་ཨ་ནི་30་འདི་བྱས་ད་རྒྱལ་ཡུམ་ཆེན་མོ་ད་འོ་དེ་ད་དམིགས་བསལ་རུ་ཆ་ནས་ཡ་ད་ང་རང་ཚོས་རེ་བ་ཤུགས་ཆེན་པོ་རྒྱག་ཡོད། དེ་བར་དཀའ་ལས་ཡག་པོ་རྒྱག་ཡོད། ད་འོ་དེ་ད་ཐོབ་ཀྱི་རེད་བསམ་གྱི་འདུག་རེ་བ་ཡོད། ལའོ་ལའོ། ད་ད་ལོ་རེ་བ་དཔེ་ཆེན་པོ་ཡོད། ང་ཚོ་དཀའ་ལས་རྒྱབ་པའི་གི་གྲུབ་འབྲས་དེ་ཡ་སྨིན་གྱི་རེད་དྲན་གྱི་འདུག་ར། ཨ་ནི་འདི་ནང་བཞིན་ད་ང་ཚོ་ཡང་དེ་སླེབས་བྱས་ཡ་ཚང་མ་ཡ་དཀའ་ལས་རྒྱག་ཡ་གི་ད་དམིགས་ཡུལ་འདི་ག་རང་འཁྱེར་ནས་སླེབས་ཡིན་ཡ། ད་འདི་རེ་བ་དེ་དཔེ་ཤུགས་ཆེན་པོ་ཡོད། ཡིན་ནའི་གི་ད་འདི་ཐང་སྟེང་དུ་ཅིག་ལྟ་དུས་སྐབས་སུ་ལ་རེད། ཡིན་ན་ང་ཚོ་གི་སྦེལ་ཀོབ་ལ་དུས་སྐབས་སུ་ལ་མི་གི་ལྷོ་ཕྱོགས་ལ་ཡིན་དུས་སྐབས་སུ་ལ་ ཅིག་ང་ཚོ་གི་high altitude འདུག་ཨ་ནི་འདི་གི་ཅིག་ཁྱད་པར་ཅིག་ཤོར་ནས་སྤུ་གུ་འདི་ཚོ་ག་འདྲ་རེ་བྱེད་ཀྱི་ཡོད་ཟེར་ནས་སེམས་ཁྲལ་ཏོག་ཙམ་འདུག་ཡིན་ནའི་གི་ཁོ་རང་ཚོ་སྦྱོང་བརྡར་དཔེ་ཡག་པོ་བྱས་ཡོད་རེད། ཨ་ནི་ཁོ་རང་ཚོ་ཐང་སྟེང་ཆུང་ཆུང་ཡོད་དུས་ཙམ་ལ་ཁོ་རང་ཚོ་ཡང་འདི་ལ་དཔག་པའི་ཁོ་རང་ཚོ་ང་ཚོ་ཀོ་ཆི་གི་ཐང་ལ་དཔག་པའི་གི་ཁོ་རང་ཚོ་ལ་པྲེག་ཊིས་ཅིག་སྦྱོང་བརྡར་ཅིག་གནང་སོང་། ཨ་ནི་འདི་འདྲ་སོང་ཙང་དཔེ་ཀོན་ཕི་ཌེན་སི་དེ་དཔེ་ཤུགས་ཆེན་པོ་འདུག་ད་ཨེ་འདྲ་ཆགས་ད་རྒྱུན་རིང་པོ་ཆགས་ར་མ་ཐུབ་ནས་སྔོན་མ་ནས་ཁ་ཤས་ལབ་ན་རྩེད་མཁན་མང་ཆེ་བལ་ཡུལ་ནས་རེད་ལ་ཚང་མ་ཧ་གོ་ཡོད་རེད། ཡག་ག་རྩེད་མཁན་དེ་ཚོ། ཡིན་ནའི་ཚང་མ་ཊིམ་གཅིག་ནས་འགོ་ཁྲིད་མཁན་ཅིག་ཡག་པོ་བྱུང་ཡོད་མ་ར། འདི་རྐྱེན་གྱིས་ཚང་མ་པི་ལེ་ཡར་ཁ་འཐོར་ཊིམ་གཞན་པ་གཞན་པ་ནས་རུ་ཁག་དེ་བ་རྩེད། This time ང་ཚོས་གང་ཞིག་ལབ་ན་ད་ང་ཚོ་ཊིམ་ལ་ལོ་ཆེ་འདི་འདྲ་ཞེ་དྲག་ཡོད་མ་རེད། ཚང་མ་ང་ཚོ་ཕུཊ་སལ་ཊིམ་ཆུང་ཆུང་ཞིག་རེད། ང་ཚོ་གི་འདི་ནང་ལོགས་ནས་ང་ཚོས་བསམ་བློ་བཏང་ད་ཤུགས་རྒྱག་ན་ཡག་པོ་ཡོང་ས་རེད། ཚར་གཅིག་ཡིན་ན་ང་ཚོ་ཐོབ་ན་བསམ་ཡོད་ར། ང་ཚོ་རོགས་པ་འཆམ་པོ་འཆམ་པོ་གི་ལ་ཊིམ་འགྲོ་བཟོས། ཨ་ནི་ཚང་མ་འགོ་ཁྲིད་ད་this time རྒྱག་ག་ཡིན་ལ་རེད། ད་བསམ་བློ་ཁོ་ར་འདི་ན་ཡིན། ད་ང་ཚོ་ད་100%རང་རེད། ད་100%རང་སྤྲད་རེད། ད་གང་ཟག་ཡ་པི་ལེ་ཡར་གང་ཟག་ད་ང་ཚོ་སྦྱོང་བརྡར་བྱས་ཡོད་རེད། ད་འོ་དེ་ཡ་ཆེ་རི་ཛལ་འདི་སྟོན་འོ་རེད། ད་ང་ཚོ་ད་ཨང་ཀི་དང་པོ་འགྲོ་ཧོབ་བྱེད་དུས་ད་གལ་སྲིད་འདི་འགྲུབ་ན་ད་ཡག་པ་ར། ད་ཨེ་འགྲོ་ད་ཡོད་ད་པི་ལེ་ནིང་། གལ་སྲིད་ཨང་དང་པོ་བཅར་ན་ཡང་རྩིས་རྩིས་ནས་ལོ་རྒྱུས་དུ་ཨང་དང་པོ་ཁོ་རང་རི་ཀོཌ་བཞག་ཤག་ར། ཨོ་ཨེ་འགྲོ་རེད་ད། གལ་སྲིད་ཐོབ་པ་ཡིན་ན་ད་ང་ཚོ་ད་འདི་རུ་ཆགས་རེད། ད་མི་སི་དེ་ཚོ་ནང་ལ་ཐེངས་མ་དང་པོ་འགྲོ་ཨ་ནི་ཕྱི་ལོགས་བཙལ་འགྲོ་བྱས་ཨ་ནི་ང་ཚོ་རྒྱ་ཨང་ཀི་རྒྱག་ཡ་འགྲོ་ཡ་ཨེ་འགྲོ་ཆགས་པ་ཡིན་ན་ཨ་ནི་དགའ་བོ་བྱུང་ས་རེད། ད་ང་ཚོ་ནི་ད་པྲེ་པེར་བྱས་ཡོད་ད་ཡ། ད་གྲ་སྒྲིག་ཡག་པོ་བྱས་ཡོད། སི་ཅུ་ཨེ་ཤན་པ་ད་ར་ལི་ད་ག་རེ་བྱས་མེད་ད་ཧ་གོ་མ་ར་སུ་ཞིག་ལགས་སོ་ལགས་སོ། དེ་ནས་ད་རིང་བརྒྱུད་ལམ་དེའི་ཐོག་ནས་ཁྱོད་ལ་དམིགས་བསལ་ལོ་གསུང་ཡ་ཡོད། སྤྱིར་བཏང་གི་ད་ཁ་ལོ་ད་ང་འགྲོ་ན་མི་སི་པི་ལེ་ཡར་གསར་པ་འགྲོ་རེད། ད་ཡ་ད་ལོ་ཕར་སི་ཊི་ཊའིམ་འགྲོ་རྩེ་བར་ཡིན་ན་ང་ད་སྔོན་མ་ནས་ད་ཆུང་ཆུང་ལས་ན་ཁ་ལོ་ད་རྩེད་མོ་འགྲོ་མི་སི་ག་བ་ཡིན་ན་པ་ཊི་སི་པེ་ཊི་འགྲོ་ཆེ་ཨ་ནི་ཡ་རྩེད་མོ་རུ་རྩེ་རྩེ་འགྲོ་ཡིན། ཡིན་ན་ད་ན་JCM ཐེངས་མ་དང་པོ་རྩེ་ར་དེ་ཨེག་སི་པི་རི་ཡན་སི་ལ་འོར་ཁ་ལོ་ད་ཨེ་འགྲོ་ཉམས་མྱོང་ཡོད་མ་རེད། ང་ཉམས་མྱོང་མེད་ཡ་ནི། ད་ང་རེ་བ་ཁ་ལ་ལ་སི་དེ་ཐ་མ་དེ་ཁ་ལ་འོ་ན་ནི་དེ་འདྲ་ད་མི་སི་ཕྱི་ལོགས་ནས་མི་སི་མི་མང་པོ་ཅིག་ང་ཚོ་ཏག་ལི་ར་ཨ་ནི་གང་ཟག་མི་སི་གང་ཟག་ཐོག་ནས་ནི་སཔོར་ཊི་དང་ཡ་རྒྱབ་སྐྱོར་ཡག་པོ་གནང་བའི་རེ་བ་ཡོད། ཨོ་ད་དམིགས་བསལ་སོང་ཡ་ན་ང་རང་ངའི་བསམ་པ་ལ་ད་ཊུར་ན་མེན་ཊི་འདི་ཚགས་ཚུད་པོ་བྱུང་ན་འགྲིག་ས་རེད་བསམ་གྱི་འདུག་ར། རྙོག་དྲ་མེད་པ་བྱས་ཁ་སང་འགྲོ་ན་ཐེངས་ཐ་མ་ལ་སི་ཊི་ཐེངས་ང་ཚོ་དེ་རྙོག་དྲ་རུ་ཆགས་སོང་། ཨ་ནི་དཀའ་ལས་རྒྱབ་རྒྱབ་མཐའ་མ་དེ་ལ་ཨེ་འདྲའི་རྙོག་དྲ་རུ་ཆགས་ན་ཡག་པོ་མི་འདུག་འོ་དེ་ཅིག་ཚགས་ཚུད་པོ་ཡག་པོ་ཡོང་ན་འགྲིག་ས་རེད། གཞན་པ་དེ་ལ་ད་ང་རང་གི་DYC གི་ད་མི་མང་དང་སྦྱིན་བདག་དང་ཇར་སི་སྦྱིན་བདག་དང་ཌོ་ནེ་ཤན་གནང་མཁན་དང་དེ་ཚོ་གང་ཟག་ལ་ད་ང་རང་ཉིད་ནས་དེ་སྡིངས་ཆ་ཉིད་ནས་ཡ་ཐེང་ཀིའུ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་རོགས་ཞེས་ལབ་ཡིན། ཐུགས་རྗེ་ཆེ། ཡ། Best of luck. ཡ། ལགས་སོ། ཐུགས་རྗེ་གནང་། ད་ད་ལོ་ཐེངས་30པ་རྒྱལ་ཡུམ་ཆེན་མོ་ཆགས་བསྡད་ཡོད་རེད། འདི་གཅིག་པུ་ཅིག་མེད་པ་ང་ཚོ་གི་དགོས་འདུན་ཅིག་རེད། འདི་དཔེ་རྩ་ཆེན་པོ་ཅིག་བརྩི་གི་ཡོད། ང་རང་ཚོ་འདི་གི་ལ་སོ་ཡོད་དུས་སྐབས་སུ་ལ་སྤྱིར་བཏང་ནས་ད་ལྟ་བར་དུ་བརྩིས་ཟིན་ན་ང་ཚོ་གི་མེཆ་འདི་ཚོ་པབ་ལིག་ཝིན་ལབ་ཀྱི་འདུག་ང་ཚོ་གི་ཨོ་ཌི་ཡེན་སི་ཝི་ནར་ལབ་ཀྱི་འདུག་འོ་དེ་འདྲས་ཅིག་ཆགས་བསྡད་དུས་སྐབས་སུ་ལ་ད་ལོ་གི་ང་ཚོ་རྩེད་མོ་སྙིང་རྗེ་མོ་ཅིག་སྟོན་གྱི་ཡིན། འདི་འདྲས་ང་ཚོ་ཀོཆ་གིས་འདི་འདྲས་ཅིག་པྲེག་ཊིས་ཅིག་གནང་བཞག་ཡོད་རེད། ཁོ་རང་གིས་ཨ་ནི་ཚགས་ཚ་པོ་ཅིག་ཡོང་ཡ་གི་ང་ཚོ་གི་སྨོན་འདུན་དང་རེ་བ་ཤུགས་ཆེན་པོ་ཡོད། ཨ་ནི་ད་འདི་རྒྱལ་ཡུམ་ཆེན་པོ་འདི་དོན་འདི་ཡིས་ང་ཚོ་ད་ག་ལ་བར་སྤུ་གུ་གཞོན་སྐྱེས་དེ་ཚོ་ལ་ད་རྩེད་མོ་རྩེ་གོ་སྐབས་ད་འདི་ད་ཡིན་པ་ར། འདི་སྒང་ལ་ཨ་ནི་ད་ག་ལ་བར་ནམ་རྒྱུན་ད་ག་ལ་བར་ཕོ་གསར་དེ་ཚོ་ད་འཕྲོ་བརླག་མ་འགྲོ་ཡ་ཆེད་དུ་ཨ་ནི་རྩེད་མོ་འགྲོ་རྩེ་མགོ་འཐོམ་ཡ་འགྲོ་ད་ཨ་ནི་ཁ་ཤས་ཡང་ད་JCM རེད་ལབ་ནས་ཡང་ཁ་ཤས་ཀྱིས་ཐ་མག་སྤང་ཡ་འགྲོ་ད་འདི་གིས་ད་སོ་སོ་བྱེད་ཐུབ་ཀྱི་འདུག་ལབ་ནས་ཡ་ཟླ་བ་གཅིག་གཉིས་སྤང་ཐུབ་ན་འདི་ན་ཡང་སོ་སོ་ཡིད་ཆེས་སླེབས་འདུག་ཨ་དེ་འདྲ་གི་སྤུ་གུ་ཡག་པོ་ཆགས་ཡོང་མཁན་དེ་མང་པོ་མཐོང་སོང་ཡ། ཨ་ནི་འོ་འདི་རང་རེ་བ་རང་ད་ག་རང་རེད་བསམ། ད་འདི་པི་ལེཊ་ཕོམ་ལབ་ན་ད་ང་དེ་ནི་སི་ཀའུ་ཊིང་འདྲ་བོ་ད་ཆགས་ཀྱི་རེད་བསམ་གྱི་མི་འདུག་ར། འདི་JCM ལབ་ཡ་དེ་ནི། ཡིན་ན་ཡང་ད་ང་ཚོ་བོད་པ་ནང་ལ་གཅིག་གིས་གཅིག་ལ་ངོ་ཤེས་མཁན་ལབ་ཡ་དེ། ད་ང་ཚོ་བལ་ཡུལ་ནས་དེ་ལ་སླེབས་ན་ཡང་ད་ང་ཚོ་རྒྱ་གར་ནང་བསྡད་མཁན་ས་གནས་མང་པོ་མི་ངོ་ཤེས་ཀྱི་ར། རྩེད་མོ་རྩེ་མཁན་དེ་ཚང་མ། འདི་འདི་རེད་ཤག་འདི་འདི་རེད་ཤག་ལབ་ནས་འདི་རེད་ང་གལ་ཆེན་པོ་མཐོང་བསམ་གྱི་འདུག་མ་གཞན་པ་JCM གཅིག་རྩེ་ནས་ད་ལིག་གི་དེ་བ་ནི་སི་ཀའུ་ཊིང་ལས་ཡ་འགྲོ་དང་པི་ལེ་ཡར་སེ་ལེག་བྱས་དེ་འདྲ་ད་ངས་བསམ་གྱི་མི་འདུག་དེ་རང་ཡིན་ལ། ད་རང་ཡིན། རེད་དེ་རང་ཡིན། ཡང་ཐུགས་རྗེ་གནང་། ལགས་སོ། Thank you so much. Best of luck. ལགས་སོ། ཐུགས་རྗེ་གནང་། ལགས་སོ། ད་བརྒྱུད་ལམ་འདིའི་ཐོག་ནས་ད་ང་ཚོ་ད་ལྟ་ང་ཚོ་འདི་ལ་ཡ་ཡོང་ཐུབ་ཡས་འདི་གཙོ་བོ་འདི་ད་བཀའ་དྲིན་ལབ་དགོས་ར། ད་ང་ཚོ་ཧུན་སུར་གྱི་རྩེད་མོ་ཚོགས་ཆུང་བྱས། ཨ་ནི་ཧུན་སུར་གྱི་མི་མང་ཆགས་ཀྱི་འདུག་ར། ད་ཁོང་ཚོ་གི་དཔལ་འབྱོར་གྱི་རྒྱབ་སྐྱོར་དང་ད་དེ་འདྲས་མེད་པ་ཡིན་ན་ཨ་ནི་ཚུར་ད་ས་ཐག་རིང་པོ་ར། ད་ཨ་ནི་གཞིས་ཆགས་ནས་ཚུར་ཡོང་ལབ་དུས་ད་གནམ་གྲུ་ནང་ཞོན་དགོས་ལེན་ད་ནི་ཡང་བཱས་ཞོན་ནས་སླེབས་དགོས་ར། ད་དེ་ལ་ཟས་སོང་ད་ཚང་མ་འདི་བྱེད་དགོས་ར། འདི་ཡོད་དུས་ཡ་ད་རབ་རྒྱས་གླིང་མི་མང་དཔེ་བཀའ་དྲིན་ཆེན་པོ་ཡིན་ར། འདི་དང་མཉམ་དུ་ཡ་རྩེད་མོ་ཚོགས་ཆུང་ཡིན་ད་ཡིན་ར། འདི་ཨ་ནི་ཁོང་ཚོ་ཁོང་རྣམ་པ་ཚང་མ་ལ་ཡ་ཐུགས་རྗེ་ཆེ་ཟེར་ནས་ཡ་ད་ཞུ་འདོད་བྱུང་སོང་ར། བརྒྱུད་ལམ་འདི་ཐོག་ནས་འདི་དང་མཉམ་དུ་ད་ང་ཚོ་ རྩེད་མོ་ད་རྩེད་མོ་རེད། ཨ་ནི་མཉམ་དུ་ད་དེ་ལ་སླེབས་བྱས་སྤུ་གུ་གཞོན་སྐྱེས་ལ་ཡ་ཨེགས་པོ་ཇར་ར་མཐོང་རྒྱ་ཐོས་རྒྱ་ཆེར་འགྲོ་ར། ཨ་ནི་ཡང་མ་འོངས་པ་ཡང་ཁོང་ཚོ་རྩེད་མོ་ཡག་པོ་རྩེ་མཁན་དང་དེ་འདྲས་ཆགས་སྲིད་པ་ར། ཨ་ནི་དེ་ཁོང་ཚོ་ལ་ཡང་ཁེ་ཕན་ཅིག་ཆགས་ཀྱི་འདུག་ར། ཨ་ནི་མཉམ་དུ་དེ་སླེབས་བྱས་ད་ང་ཚོ་རྩེད་མོ་གཅིག་པོ་མ་རེད་ར། ཨ་ནི་དེ་ལ་ཡང་མི་ངོ་ཤེས་པ་མང་པོ་ཆགས་ཀྱི་རེད། མཐུན་ལམ་གྱི་ཆགས་ཀྱི་ར། ད་འདི་ད་དམིགས་ཡུལ་གཙོ་བོ་དེ་ད་རྩེད་མོ་གཅིག་པོ་མེད་པ་བྱས་ར། ཨ་ནི་འཕྲོད་བསྟེན་དང་ཨ་ནི་མཐུན་ལམ་དང་ཨ་ནི་མཐོང་རྒྱ་ཐོས་རྒྱ་ཡག་པོ་འདི་ཡོང་གི་རེད། ད་འོ་འདི་གལ་ཆེན་པོ་མཐོང་གི་འདུག་ར། འོ་འདི་བྱས་སྐྱིད་པོ་བྱས་ནས་ལགས། ཐུགས་རྗེ་གནང་། ད་དེ་འདྲའི་དམིགས་བསལ་མེད། ཡིན་ནའི་ད་མི་མང་གང་ཡག་ཡག་ནི་རྒྱབ་སྐྱོར་གནང་རོགས་གནང་། ད་ལོ་ད་ས་ང་ཚོ་ད་ད་ལྟ་བར་དུ་ཨིན་ཇི་ཐོག་ནས་ཞུས་ནས་པར་ཕོར་མེན་སི་ཡིན་ནའི་རེད། ད་ཚང་མ་ཡག་པོ་སྟོན་ནས་སླེབས། ད་ལོ་མཐུད་དུ་ཡ་ད་ད་ལོ་ཡག་པོ་ཡོད་བསམ། ཨ་ནི་འོ་དེ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡིན། ཨ་ནི་ད་ཊིམ་ཚང་མས་ད་སོ་སོ་ཐོབ་པ་སླེབས་རེད། དེ་ལ་ཨ་ནི་ཚང་མ་ད་སོ་སོ་ཐོབ་པ་ཡིན་ལབ་ནས་སླེབས་རེད། ཨ་ནི་སོ་སོ་ད་ཤོར་བ་ནས་རེད། བློ་ཕམ་བྱེད་དགོས་མ་རེད། དེ་འདྲ་ལ་ནི་འཕྲོ་ཞིག་ཨ་ནི་མ་འོངས་པ་ནས་གོ་སྐབས་ཡོད་རེད། ཨ་ནི་ན་གཞོན་དེ་འདྲའི་མང་པོ་ཡོད་རེད། ད་མང་ཆེ་མི་ཡག་པོ་རྩེ་མཁན་མང་ཆེ་ལོ་ཆེར་ཆེར་འགྲོ་རེད། ད་ཆུང་བ་ཡང་མང་པོ་སླེབས་རེད། ད་འོ་དེ་ཆུང་བ་དེ་གས་ནི་ད་རྩེད་མོ་ལ་ད་དབྱིངས་གང་མང་མང་ཅིག་ད་སླེབས་ཐུབ་ཡོད་ཅིག་ད་རྒན་པ་དེ་གས་ལས་ངན་ཆགས་པ་རེད། ད་འོ་དེ་དེ་འདྲ་བསམ་སོང་། ཨ་ནི་རྩེད་མོ་རུ་ཁག་སུ་ཡིན་ན་རེད། ཨ་ནི་ད་དེ་ལོ་ན་ཆུང་བ་ལ་གོ་སྐབས་མང་སྤྲད་ད། ཨ་ནི་རྩེ་ཞུ་ལ་ཨ་ནི་མི་མང་ཚང་མས་ཊིམ་ད་སོ་སོའི་ཊིམ་ད་སོ་སོ་ས་གནས་ག་བ་ཡིན་ནའི་རེད། ཨ་ནི་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། དེ་འདྲ་ཞིག་ཞུ་ཡ་ཡིན། ཊིམ་ཚང་མ་ལ་ནི་བེ་སི་ཊི་ཨོཕ་ལག་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། དཔལ་ལྡན་རྒྱལ་ཤོག་རྒྱལ་ཤོག།